རྣམ་པ་ཚོ་སྐུ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་ཚན་པ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་ནི་ཉེ་དུས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ནད་ཡམས་ཀྱི་དཀའ་ངལ་ཆེན་པོ་འཕྲད་པའི་དུས་འདིར། བོད་པའི་སྨན་ཞབས་ཚོགས་པའི་ངོས་ནས་བོད་པའི་སྤྱི་ཚོགས་ལ་སྲི་ཞུ་གང་འཚམ་བསྒྲུབས་ཡོད་པ་རེད། དེའི་སྐོར་ནིའུ་ཡོག་ནིའུ་ཇེར་སི་བོད་ཀྱི་སྨན་ཞབས་ཚོགས་པའི་ཚོགས་གཙོ་པད་མ་རྡོ་རྗེ་ལགས་དང་ང་ཚོའི་དྲ་རྒྱའི་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། པད་མ་རྡོ་རྗེ་ལགས། ཐོག་མ་དེ་ང་ཚོའི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཉེ་བའི་བདུན་ཕྲག་ཁ་ཤས་ཀྱི་རིང་ལ་ཁྱེད་རང་ཚོའི་ཚོགས་པའི་ངོས་ནས་སྨན་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ལ་ཞབས་ཞུ་གང་འཚམ་བསྒྲུབས་ཡོད་རེད། ཐོག་མ་དེ་ནིའུ་ཡོག་ནིའུ་ཇེར་སི་བོད་པའི་སྨན་ཞབས་ཚོགས་པའི་སྐོར་ལ་འགྲེལ་བཤད་གནང་རོགས་གནང་། བསོད་ནམས་ལགས་ཐུགས་རྗེ་གནང་། ངའི་མིང་པད་མ་རྡོ་རྗེ་ཟེར་གྱི་ཡོད། ང་ད་ལྟ་ནིའུ་ཡོག་དང་ནིའུ་ཇེར་སི་སྨན་ཞབས་ཚོགས་པའི་ཚོགས་གཙོ་གི་ལས་འགན་བྱས་ནས་བསྡད་ཡོད། ད་ནིའུ་ཡོག་དང་ནིའུ་ཇེར་སི་དེ་ནང་ལོགས་ལ་བོད་པ་ཕལ་ཆེར་སྟོང་ཕྲག་15་ཙམ་ཡོད་པའི་སྐད་ཆ་ཡོད་རེད། ད་སྟོང་ཕྲག་15་ནང་ལ་མི་ཚང་མ་ད་ལས་ཀ་ཡིན་ད་བྱེད་བསྡད་ཡོད། ད་ང་ཚོ་TNA་ཡིན་ནའི་རེད། གང་ཐུབ་ཐུབ་ཀྱིས་ང་ཚོའི་བོད་པའི་སྤྱི་ཚོགས་དང་ཧི་མ་ལ་ཡའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་སློབ་གསོ་སྤྲད། ཡང་ན་ལས་ཀ་འཕྲོད་བསྟེན་དང་འབྲེལ་བའི་ཡང་ལས་ཀ་འཚོལ་དང་སློབ་སྦྱོང་བྱེད་འདོད་པ་ཡོད་ན་ཚང་མ་ལ་ལམ་སྟོན་བྱེད་ཀྱི་ང་ཚོ་དམིགས་ཡུལ་གཙོ་བོ་ཅིག་ཟིན་ནས་ང་ཚོ་དེ་2016་ནས་ང་ཚོ་བཙུགས་བཞག་པའི་ཚོགས་པ་ཅིག་རེད། ཡིན་ཞུ་ཡ་ཡིན། ད་ད་རེས་ནད་ཡམས་སྐབས་སུ་ཡིན་ན། ཁྱེད་རང་ཡིན་ན་སྨན་ཁང་ནང་ལ་ཕྱག་ལས་གནང་གི་ཡོད་རེད། ཞོར་ལ་ད་ལྟ་བོད་པའི་སྨན་ཞབས་ཚོགས་པ་ཐོག་ནས་ཨ་ནི་དང་བླངས་ཀྱི་ཐོག་ནས་ད་བོད་པ་དང་ཧི་མ་ལ་ཡའི་མི་རིགས་དེ་ག་ནང་བཞིན་བལ་པོའི་སྐད་རྒྱག་མཁན་དེ་ཚོ་ལ་ཡིན་ན་ཁ་པར་ཐོག་ནས་ལམ་སྟོན་གནང་ཡ་ལ་སོགས་པའི་ཞབས་ཞུ་མང་པོ་བསྒྲུབས་ཡོད་རེད། དེ་ཚོ་ཡིན་ན་ཁྱེད་རང་གིས་ད་ལྟ་གཤམ་ལ་གསུང་གི་རེད། ཐོག་མར་དེ་སྨན་ཁང་ནང་ལ་ནད་ཡམས་ཀྱི་དཀའ་ངལ་འདི་ག་འདྲས་བྱུང་སོང་། འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལ་རིམ་པས་རིམ་པས་འགྱུར་བ་ཕྱིན་ཡོད་རེད། བསོད་ནམས་ལགས། དེ་བདེན་པ་རེད། ད་ཕྱི་ཟླ་གཉིས་པ་ནས་འགོ་བཙུགས་ནས་ད་ང་ཚོ་འདི་ནད་ཡམས་འདི་ད་ཨ་མི་རི་ཀ་ལ་སླེབས་ཡ་འགོ་བཙུགས་པ་རེད། འདི་སླེབས་པའི་སྐབས་སུ་ད་ང་ཚོ་ནིའུ་ཡོག་ལ་ད་དང་པོ་ཕྱི་ཟླ་གཉིས་པ་གསུམ་པ་དང་འདི་དུས་མང་རུ་མང་རུ་མང་རུ་འགྲོ། འདི་ནས་ག་ལེ་ག་ལེ་འདི་ནིའུ་ཡོག་གང་ས་ད་ང་ཚོ་ཕྱི་ལོགས་ལ་འགྲོ་མ་ཆོག་གི་གནས་སྟངས་འདི་བཟོས་པ་རེད། དེའི་སྐབས་སུ་སྨན་ཁང་ལ་གང་འདྲས་ཛ་དྲག་ཞེ་པོ་ཡོད་རེད། ད་སྨན་ཁང་ནང་ནམ་རྒྱུན་ངའི་སྨན་ཁང་ནང་ལ་ཆ་བཞག་པ་ཡིན་ན་མི་150 100་ཙམ་ནས་སླེབས་ཀྱི་རེད། ད་འདི་དུས་ཚོད་འདིའི་སྐབས་ལ་ཕྱི་ཟླ་གསུམ་པའི་ནང་ལོགས་ལ་མི་གཅིག་སླེབས་བཞག་དུས་ཀ་ནས་200་ཙམ་ནས་སླེབས། འཚང་ཁ་ཞེ་པོ་ཐེབས་ཏེ་ང་ཚོ་ཨི་མར་ཇེན་སི་ནང་ལ་ད་ཛ་དྲག་གི་སྡེ་ཚན་འདིའི་ནང་ལ་དཔེ་འཚང་ཁ་ཞེ་པོ་ཐེབས། མང་པོ་གཅིག་ནང་ལོགས་ལ་མང་པོ་གཅིག་ལ་ཕལ་ཆེར་ཁ་ཚ་འདི་ནད་རྟགས་ཆེན་པོ་ཡོད་པའི་གི་གནས་སྟངས་རོ་ཞིག་མཐོང་སོང་། ད་སྨན་ཁང་ནང་ལ་ཛ་དྲག་དཔེ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཆགས། མི་ཚང་མ་ཞེད་སྣང་དང་དངངས་སྐྲག་ཞེ་པོ་ཆགས་ཡའི་དུས་ཚོད་ཅིག་ནིའུ་ཡོག་ནང་ལོགས་ལ་ཨེ་འདྲ་འདྲ་ཆགས་སོང་། དེ་ང་རང་སྨན་ཁང་ནང་ལས་ཀ་བྱེད་པའི་ཉམས་མྱོང་ཨེ་འདྲ་རོ་ཞིག་མཐོང་སོང་ཞུ་ཡིན། དེ་སྔོན་ལ་ངས་ཁྱེད་རང་སྐད་ཆ་བཤད་དུས་སྐབས་སུ་ཁྱེད་རང་ལ་ད་ལྟ་ནད་ཡམས་འདི་ཕོག་མ་སོང་གསུངས་སོང་། དེ་ཡིན་ན་གནས་ཚུལ་བཟང་པོ་ཅིག་རེད། དེ་ག་ནང་བཞིན་ད་ད་ལྟ་སེམས་ཁྲལ་ཐེ་བ་གཉིས་ལས་ཀའི་ཁོར་ཡུག་ནང་ལ་དེ་འདྲ་ཅིག་ཆགས་ཡོད་རེད། ཞོར་ལ་ད་ལྟ་བོད་པའི་སྨན་ཞབས་ཚོགས་པའི་ངོས་ནས་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁྱབ་ཁོངས་ལ་ཡོད་པའི་བོད་མི་ཚོ་ལ་འདུག་སེ་རོགས་པ་བྱས་ཡོད་རེད། བོད་མི་དང་ཧི་མ་ལ་ཡ་བལ་པོའི་སྐད་རྒྱག་མཁན་དེ་ཚོ་ལ་རོགས་པ་བྱས་ཡོད་རེད། བོད་པའི་སྤྱི་ཚོགས་ལ་ནད་ཡམས་འདི་གི་དཀའ་ངལ་ག་འདྲས་ཅིག་བཟོས་སོང་། ཁྱེད་རང་གིས་མཐོང་ཐོས་བྱུང་སོང་། ད་ང་ཚོ་གི་ཨ་རི་ནིའུ་ཡོག་གང་ས་ད་ཕྱི་ལོགས་ནས་མ་ཐོན་མ་དགོས་ཀྱི་གནས་སྟངས་ཆགས་པའི་སྐབས་སུ། ང་ཚོའི་གི་ད་TNA་གི་ང་ཚོའི་སྨན་ཞབས་ཚོགས་པའི་ནང་ལ་ཚོགས་འདུ་ཆུང་ཆུང་ཚོགས། ང་ཚོའི་གི་རྒྱུན་ལས་ནང་གི་རྒྱུན་ལས་ང་ཚོ་རྒྱུན་ལས་དཔེ་མི་སྲིད་ཚགས་ཚུད་པོ་དང་འཆམ་པོ་ཞེ་དྲག་ཡོད་རེད། ང་ཚོ་གི་ད་དངོས་སུ་འཛོམས་ཐུབ་མ་རེད་དེ། ཡིན་ནའི་དྲ་རྒྱའི་ཐོག་ནས་ང་ཚོ་ཚོགས་འདུ་ཚོགས་ནས་ང་ཚོ་ཐག་གཅོད་ག་རེ་བྱུང་ཟེར་ན། ད་ང་ཚོ་ཨེ་ནས་བསྡད་ན་འགྲིག་གི་མི་འདུག་ད་ང་ཚོ་ན་ཚ་འདི་སྐོར་ལ་ང་ཚོ་འདི་མི་མང་ལས་ང་ཚོ་ཏོག་ཙམ་ཡག་ག་ཤེས་ཀྱི་རེད། ང་ཚོ་ལ་ཉམས་མྱོང་མང་ང་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་མི་མང་ལ་ཕར་སློབ་གསོ་ག་འདྲས་རྒྱག་ཐུབ་ཀྱི་འདུག་མི་མང་ལ་ང་ཚོ་ཕན་ག་འདྲས་ཐོགས་ཐུབ་ཀྱི་འདུག་བསམ་བློ་བཏང་དུས་ག་ནས་ད་ང་ཚོ་ཨེ་འདྲས་བྱས་ན་འགྲིག་གི་མ་རེད། ང་ཚོ་སྤྱི་མཐུན་ཚོགས་པ་མཉམ་དུ་འབྲེལ་བ་བྱེད་དགོས་རེད། ད་ནིའུ་ཡོག་དང་ནིའུ་ཇར་སི་སྤྱི་མཐུན་ཚོགས་པ་དང་ཚོགས་པ་ཆེ་ཤོས་ཤིག་རེད་བ། བྱས་ཙང་ང་ཚོ་སྤྱི་མཐུན་ཚོགས་པ་ལ་ཐད་ཀར་དུ་འབྲེལ་བ་ཞུས་ནས་ཡ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལ་ཞལ་པར་ཕུལ། ཡ་ང་ཚོ་ཨེ་འདྲས་བྱས་ན་འགྲིག་གི་མ་རེད། ང་ཚོ་མཉམ་རུབ་ཀྱིས་སྤྱི་མཐུན་ཚོགས་པ་དང་ང་ཚོ་སྨན་ཞབས་ཚོགས་པ་མཉམ་རུབ་ཀྱིས་བྱས་ནས་ང་ཚོ་ནིའུ་ཡོག་ནང་ལོགས་ལ་སྤྱི་ཚོགས་ལ་ག་འདྲས་ཕན་ཐོགས་ཐུབ་པའི་གི་གནས་སྟངས་ཆགས་ཀྱི་འདུག་བསམ་ཚུལ་གྲོས་བསྡུར་ཞིག་བྱེད་དགོས་ཟེར། ང་ཚོ་ཉི་མ་ད་ག་རང་གྲོས་བསྡུར་ཞིག་བྱེད། དེའི་རྗེས་ལ་ང་ཚོས་གཏན་འབེབས་ག་རེ་བྱུང་བྱས་ཟེར་ན། མི་མང་ལ་ག་འདྲས་ག་འདྲས་ཕན་ཐོགས་དགོས་འདུག་ང་ཚོ་ལས་འགུལ་ཨེ་འདྲས་སྤེལ་བ་རེད། ཨེ་འདྲས་ཞུ་ཡིན། འདས་པའི་ཟླ་བ་གཅིག་གི་རིང་ལ་བོད་པའི་སྨན་ཞབས་ཚོགས་པའི་ངོས་ནས་ས་གནས་མི་མང་ལ་སྲི་ཞུ་རྣམ་གྲངས་ག་རེ་ག་རེ་བསྒྲུབས་ཡོད། ཨེ་འདྲས་རེད། ད་སྨན་དང་འབྲེལ་བའི་ད་ན་ཚ་དང་འབྲེལ་བའི་ཡོད་རྒྱུ་ཚང་མ་དཀའ་ངལ་ཚང་མ་ང་ཚོའི་གི་སྨན་ཞབས་ཚོགས་པས་འགན་ལེན་བྱེད་ཡས་བྱས། ད་དུས་ཚོད་ཨེ་འདྲས་རྐྱེན་གྱིས་སླེབས་དུས་ཀ་ནས་མི་ལ་ད་ལས་ཀ་ཡོད་མ་རེད། མི་མང་པོ་ཞིག་ནང་ལ་བསྡད་སེམས་ཁྲལ་ད་མང་པོ་ཞིག་ཡོད་རྒྱུ་མཚན་ལ་བརྟེན་ནས། ད་སྤྱི་ཚོགས་ཀྱི་གནས་སྟངས་དཀའ་ངལ་ཡོད་པ། ཡང་མིན་སྡོད་ས་དང་ཁང་པ་ལ་སོགས་མེད་པ་ཡིན་ན། དང་ཡང་མིན་ན་དཔལ་འབྱོར་གྱི་དཀའ་ངལ་ཡོད་པ་ཡིན་ན་ང་ཚོ་སྤྱི་མཐུན་ཚོགས་པ་གི་འགན་ལེན་གཙོ་བོ་ཅིག་འཁྱེར་གྱི་ཡོད་རེད། ཁོང་ཚོས་ཞལ་ལག་ཕུལ་གྱི་ཡོད་རེད། ཁོང་ཚོས་ཀྱི་སྡོད་ཁང་དུ་ཡར་མར་གྲ་སྒྲིག་གནང་ཡས་ཀྱི་འབད་བརྩོན་གནང་གི་ཡོད་རེད། ཡིན་ནའི་ད་སྨན་དང་འབྲེལ་བའི་དང་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཡིན་ན་ང་ཚོས་ཀྱི་སྨན་ཞབས་ཚོགས་པས་རང་གི་འགན་ལེན་བྱེད་ཀྱི་ཡོད། ད་ང་ཚོས་འཕྲོད་བསྟེན་དང་འབྲེལ་བའི་ང་ཚོས་ཀྱི་ག་རེ་འཆར་གཞི་བཏོན་ཡོད་ཟེར་ན། དང་པོ་གཉིས་ལ་སྤྱི་ཚོགས་འདིའི་ནང་ལ་ང་ཚོ་སྤྱི་ཚོགས་ནང་མི་མང་པོ་ཅིག་ད་སེམས་ཁྲལ་དང་དངངས་སྐྲག་བྱས་ཡོད། ནང་ལ་དོན་མ་ཐུབ་ག་ནས་མི་ལ་སྐད་ཆ་བཤད་ས་མེད། མི་ལ་གྲོས་དྲི་ས་མི་འདུག་ག་ནས་གྲོས་དྲི་ས་གི་ལམ་ཅིག་བཟོས་ཡོད། ད་ཚོ་ང་ཚོ་ཧེལཔ་ལའིན་ཟེར་ཁ་པར་བཏང་ནས་ང་ཚོའི་འདི་ནང་མི་བརྒྱད་ཡོད་རེད། ཨེམ་ཆི་གཉིས་བྱས། DNP Doctor to Nurse Practitioner གཅིག་བྱས། ང་ཚོའི་ཨ་ནི་Nurse Practitioner གཅིག་བྱས། ང་ཚོའི་གི་ཁ་ལ་དེ་ཉམས་མྱོང་དང་ལྡན་པའི་ང་ཚོའི་སྨན་ཞབས་བཞི་བྱས། ཁྱོན་བསྡོམས་པའི་མི་བརྒྱད་ཀྱིས་ང་ཚོ་ཁ་པར་ད་ཉིན་མ་རྟག་པར་ཁ་པར་ལེན། ཁ་པར་ལེན་པའི་སྐབས་སུ་ཁོང་ཚོ་གི་དཀའ་ངལ་ག་རེ་འདུག་ཉན། ཁོང་ཚོ་གི་སྨན་ཁང་ལ་འགྲོ་དགོས་འདུག་འགྲོ་དགོས་མི་འདུག་ཉན། ཁོང་ཚོ་ལ་ལམ་སྟོན་ག་རེ་ཞུ་དགོས་འདུག་དེ་ཞུ་གི་ཡོད་རེད། འདི་གཅིག་བྱས། གཉིས་པ་དེ་ལ་ང་ཚོ་ག་རེ་བྱས་པ་རེད་ཟེར་ན། ད་སྨན་ཁང་ནང་ལ་བོད་རིགས་དང་ཧི་མ་ལ་ཡ་རིགས་རྒྱུད་མང་པོ་ཞིག་ཡང་སྨན་ཁང་མང་པོ་ལ་གཉེར་བཞག་ཡོད་དུས་ཀ་ནས། སྨན་ཁང་མང་པོ་ལ་ང་ཚོ་གི་TNA ཡང་མིན་ན་ང་ཚོ་སྨན་ཞབས་ཚོགས་པའི་ཚོགས་མི་མང་པོ་ཞེ་ཅིག་ད་ལས་ཀ་ཕྱག་ལས་གནང་བཞུགས་ཡོད་རེད། ང་ཚོ་ཁོང་ཚོ་ལ་འབྲེལ་བ་བྱས་ནས་ད་བོད་མི་དང་ཧི་མ་ལ་ཡ་རིགས་རྒྱུད་མི་སུ་སླེབས་པ་ཡིན་ན་ཁོང་ཚོ་ལ་རོགས་པ་བྱེད་རོགས་ཅིག་ག་ཅི་ཡིན་ཟེར་ན། ད་དེའི་དུས་ཚོད་ལ་སྨན་ཁང་ནང་ལ་སོ་སོའི་ནང་མི་ཡར་འགྲོ་ཆོག་གི་ཡོད་མ་རེད། ད་སྨན་ནད་པ་གཅིག་པོ་ཡར་བཏང་གི་རེད། ནང་མི་སུ་གང་ཡང་ཁྲིད་ཆོག་གི་མེད། འགྲོ་ཆོག་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་ནང་མི། ད་ནང་མི་དང་ནད་པའི་བར་ལ་ཁ་ས་ཁ་ལ་བ་མཐུད་རྒྱག་ཡས་འདི་ང་ཚོའི་གི་སྨན་ཞབས་ཚོགས་པའི་ནང་ལོགས་ལ་ཡུལ་མི་མེམ་བར་དེ་ཚོས་བྱེད་ཀྱི་ཡོད། ད་ཁོ་ཚོ་ཕར་སྨན་ཁང་ལ་འགྲོ། སྨན་ཁང་ནང་འགྲོ་བའི་སྐབས་སུ་ནད་པ་ལ་ག་རེ་དགོས་ཀྱི་འདུག་སོ་སོའི་ནད་པའི་གི་མི་ཚང་ལ་བརྡ་ལན་ག་རེ་ག་རེ་བཏང་དགོས་འདུག་ཕར་ཚུར་འབྲེལ་བ་ཞུས་ནས་ང་ཚོ་ཨེ་འདྲས་བྱས་ནས་སྨན་ཁང་ནང་ལ་གཉེར་བའི་ཡུལ་མི་བོད་མི་དང་ཨ་ནི་ཧི་མ་ལ་ཡ་རི་རྒྱུད་དེ་ཚོ་ལ་ཡང་ཨེ་འདྲས་བྱས་ང་ཚོ་གི་ཅིག་ལས་འགུལ་ཅིག་བརྩམས་ནས་འདི་ཡག་པོ་ཞེ་དྲག་ཆགས་སོང་། འདི་མཉམ་དུ་ག་རེ་བྱས་ཡིན་ཟེར་ན། ད་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་མི་ཚང་མ་ཕྱི་ལོགས་ཐོན་ཐུབ་ཀྱི་ཡོད་མ་རེད། ད་ཕྱི་ལོགས་ལ་ཚོང་ཁང་སྒོ་ཕྱེ་ཡོད་མ་རེད། ཅ་ལག་ཉོ་མཁན་ཁྲོད་ལ་ཉོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གནད་འགག་ཆེ་ཤོས་འདི་ན་ཚ་འདི་ལ་ཡང་ན་གློ་བརྒྱབ་ཀྱི་རེད། ཡང་མིན་ན་ཚ་བ་འབར་གྱི་རེད། ཚ་བ་འབར་ན་ཚ་སྨན་ཟ་དགོས་ཀྱི་རེད། ཡིན་ན་ཚ་སྨན་དེ་ཁྲོམ་ལ་ཡོད་མ་རེད། ཨ་ནི་ཚ་བ་ལྟ་ཡས་ཀྱི་ཐར་མོ་མི་ཊར་ཡོད་མ་རེད། མི་མང་པོ་ཅིག་ལ། ད་ང་ཚོ་ཡུལ་མི་མང་པོ་ལ་ཡོད་མ་རེད། ཡིན་ན་ཚོང་ཁང་ལ་འགྲོ་དུས་ཚོང་ཁང་ནང་ལ་རྫོགས་ཚར་བ་རེད། དེ་རྒྱུ་མཚན་ད་ནི་ང་ཚོ་TNA གི་གང་མང་མང་ཅིག་ཐབས་ཤེས་བྱས་ནས་རག་འདི་མི་མང་ལ་གང་མང་མང་ཉི་མ་ཉི་མ་ལ་ང་ཚོས་པའི་ཁ་པར་ལེན། ཁ་པར་མཉམ་དུ་ཁོང་ཚོའི་ཁ་བྱང་ལེན། ང་ཚོའི་མི་གཅིག་གཉིས་ཤིག་གི་དེ་རྐང་ག་རེ་ཞིག་ར་རིག་ཤ་སའི་ཀལ་བཏང་ནས་མི་ནང་ལ་ཁྱིམ་རེ་རེ་ནང་ལ་སྐྱེལ་ག་འགྲོ་བའི་གནས་སྟངས་འདི་ཆགས། ཁོང་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་འདི་མཉམ་དུ་ཡང་མི་ཁ་ལེ་བ་ད། དུས་ཚོད་འདི་ལ་མི་མང་པོ་ཅིག་སེམས་པ་ལ་དཀའ་ངལ་དང་དངངས་སྐྲག་དང་ཞེད་སྣང་ཡོད་པའི་སྐབས་སུ་མི་ཚང་མ་ལ་སའི་ཀོ་ལོ་ཇི་ཀལ་ཟེར་སེམས་ཀྱི་ཐོག་ནས་དཀའ་ངལ་འདྲ་ཡོད་པ་ཡིན་ན། ང་ཚོ་གི་ཨེམ་ཆི་རྣམ་རྒྱལ་ལགས་ལ། ཨེམ་ཆི་རྣམ་རྒྱལ་ལགས་ཁོང་ཚོ་ཕྱི་ལུགས་ཀྱི་འདི་རེད། སེམས་ཀྱི་སྡེ་ཚན་གྱི་ཨེམ་ཆི་རེད། བྱས་ཙང་ཨེམ་ཆི་རྣམ་རྒྱལ་ལགས་ལ། ཌོག་ཊར་རྣམ་རྒྱལ་ལགས་ལ་ཕར་འབྲེལ་བ་ཞུས་ནས་མི་ཨེམ་ཆི་ལགས་དང་བོད་ནང་སོའི་ནད་པ་བར་ཐད་ཀར་དུ་ཁ་པར་གནང་ཡག་གི་དུས་ཚོད་དེ་གོ་སྐབས་སྤྲད་ཡིན། དེ་མ་ཟད་ང་ཚོ་གི་ང་ཚོའི་ད་སྨན་ཞབས་ནང་ལོགས་ལ་བདུན་ཕྲག་ཟླ་བ་དང་པོ་འདི་ལ་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན། འདི་ཁ་རས་འདི་དཀའ་ངལ་ཞེ་པོ་འཕྲད་པ་རེད། ཁ་རས་དཀའ་ངལ་འཕྲད་དུས་ག་ནས་ང་ཚོའི་གི་ད་དངུལ་གྱི་བསྡུ་རུབ་དུས་ཡར་མར་ཕྱིན། དམིགས་བསལ་ང་ཚོའི་གི་འདི་གི་བོད་ཀྱི་ཐེབས་རྩ་Tibet Fund གི་སྒོར་མོ་5000ཅིག་གསོལ་རས་གནང་སོང་། དེའི་ལམ་སང་ཐད་ཀར་དུ་ང་ཚོས་ག་རེ་ཉོས་པ་ཟེར་ན། ཁ་རས་2000ཙམ་ཅིག་ང་ཚོའི་གི་སྨན་ཞབས་ཚོགས་པ་ལ། སྨན་ཞབས་དང་ལས་བྱེད་ཚང་མ་ལ་ཁ་རས་N95ཡག་ག་དེ་མར་བཀྲམ། འདི་བྱས་ནས་ཁོང་ཚོ་མང་པོ་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞུ་ཡིན། ལགས་སོ། ཨ་ནི་གོང་ནས་ད་རོགས་པ་བྱེད་སྟངས་ཐོག་ནས་ག་འདྲ་ག་འདྲ་བྱས་མེད་འགྲེལ་བཤད་ཞིབ་ཚགས་པོ་གནང་སོང་། ལྷག་པར་དུ་ནད་པ་སྨན་ཁང་ལ་ཡོད་ན་ནང་མི་དང་ཐུག་འཕྲད་བྱེད་ཡ་མེད་པ་འདི་ད་ལྟ་ན་ཚ་འདིའི་རྐྱེན་གྱིས་ཆགས་དུས། སྨན་ཞབས་པ་ཚོའི་ངོས་ནས་འབྲེལ་མཐུད་བྱེད་ཡ་དེ་དམིགས་བསལ་དཔེ་རིན་ཐང་ཆེན་པོ་རེད་དྲན་གྱི་ཡོད། ཁྱེད་རང་རྣམ་པས་ད་ལྟ་ད་ཁ་པར་བཏང་ནས་ད་དོགས་ཡོད་ནད་པ་ཚོ་ལ་ལམ་སྟོན་བྱེད་ཡ་དེ་ཡིན་ན། འདིའི་སྐོར་ལ་ཨིན་སི་ཊ་གྷ་རམ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བདུན་ཕྲག་བདུན་ཕྲག་དུ་པར་རིས་ཐོག་ནས་སྙན་ཐོ་ཅིག་བཞག་གི་འདུག་འདིའི་ཐོག་ནས་ཚོགས་གཙོ་པད་མ་རྡོ་རྗེ་ལགས་ཁྱེད་རང་གི་ངོས་ནས་ག་རེ་བཤད་ཐུབ་ཀྱི་འདུག་ད་ང་ཚོ་གི་ག་རེ་བྱེད་པ་ཟེར་ན། ཁ་པར་ལེན་པ་ནང་བཞིན་ང་ཚོ་གི་འདི་ཉར་བསྡད་པ་རེད། ང་ཚོ་ཌ་ཊ་ཟེར་གྱི་རེད་བ། ཚང་མ་ཉར་བསྡད་ནས་ཉི་མ་གཅིག་ལ་ཁ་པར་ག་ཚོད་སླེབས་ཀྱི་འདུག་སུས་སླེབས་ཀྱི་འདུག་ཁ་པར་སླེབས་སྟངས་ག་འདྲ་སླེབས་ཀྱི་འདུག་སླེབས་པའི་སྐབས་སུ་ང་ཚོ་གི་ཕར་སློབ་གསོ་ག་རེ་ག་རེ་བརྒྱབ་པ་ཡིན། ཚང་མ་ང་ཚོ་གི་ཚང་མ་ཟླ་བ་གཅིག་རིང་ལ་ཚང་མ་ང་ཚོ་ཌ་ཊ་ཚང་མ་ཉར་ཉར་བ་མ་ཚད། ང་ཚོ་བདུན་ཕྲག་བདུན་ཕྲག་ལ་ང་ཚོ་གི་དེ་ཌ་ཊ་ཚང་མ་ཨིན་ཊར་པི་རི་ཊི་བྱས་ནས་དེ་བཟོ་གི་ཡོད་རེད། ད་བཟོ་བའི་སྐབས་སུ་ངས་ག་རེ་ཚོར་སྣང་བྱུང་སོང་ཟེར་ན། བདུན་ཕྲག་བཞི་ནང་ལ། ཟླ་བ་གཅིག་ནང་ལ། ཕྱི་ཟླ་3པའི་ཏ་རིག་30ནས་ཕྱི་ཟླ་4པའི་ཏ་རིག་25བར་དུ་ང་ཚོ་ལ་ཁ་པར་ལེན་མཁན་མི་194བྱུང་ཤག་194དེའི་ནང་ནས་བུ་114དང་བུད་མེད་80བྱུང་ཤག་ད་བདུན་ཕྲག་བདུན་ཕྲག་བདུན་ཕྲག་ལ་ད་ཁ་པར་ལེན་སྟངས་དེ་མ་འདྲ་མ་འདྲ་མ་འདྲ་རེད། བདུན་ཕྲག་དང་པོ་དེ་ལ་ད་དཀའ་ངལ་ཆེ་ཤོས་ཡོད་རེད། མི་ཚང་མ་ལ་ད་ མགོ་ཚོས་ཀྱི་ཡོད་མ་རེད། དེའི་སྐབས་སུ་མི་87གྱི་ཁ་པར་སླེབས་ཤག་བདུན་ཕྲག་གཉིས་པ་ལ་66། བདུན་ཕྲག་གསུམ་པ་ལ་26། བདུན་ཕྲག་བཞི་པ་ལ་16བྱས་ནས་མར་ག་ལེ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 ་མར་འཛེགས་ཤག་འདིའི་ནང་ལ་ག་རེ་ང་ཚོ་ལབ་ཐུབ་འདུག་ཟེར་ན། བདུན་ཕྲག་བཞིའི་ནང་ལོགས་ལ་བདུན་ཕྲག་དང་པོ་འདི་ལ་མི་མང་ལ་དཀའ་ངལ་མང་ཤོས་འཕྲད་ཤག་མི་མང་དཀའ་ངལ་མང་ཤོས་འཕྲད་ཤག་མི་མང་དེ་ཚོ་མགོ་ཚོས་མི་འདུག་ག་རེ་བྱེད་དགོས་ཡོད་མེད། ཕྱི་ལོགས་ལ་ཐོན་དགོས་ཡོད་མེད། ཐོན་དགོས་མེད། ན་ཚ་འདི་ལ་ནད་རྟགས་ཏིས་ཏིས་ཡོད་པའི་སྐབས་སུ་སྨན་ཁང་ལ་འགྲོ་དགོས་ཡོད་མེད། ཨེམ་ཆི་ལ་བསྟེན་དགོས་ཡོད་མེད། ག་པར་བྱེད་དགོས་ཡོད་མེད་ཧ་མ་གོ་གི་གནས་སྟངས་ཅིག་ཆགས་པས་འདི་ང་ཚོས་ཚོད་དཔག་བྱེད་ཐུབ་འདུག་འདི་མཉམ་དུ་མཉམ་དུ་ག་རེ་བྱེད་ཐུབ་ཟེར་ན། ན་ཚ་འདི་ལོ་དང་ལོ་གཅིག་ལ་མ་རེད་ཤག་ལོ་20ནས་འགོ་ཚུགས་ལོ་70བར་དུ་མི་ད་དཔེ་ཡས་མས་ཀྱི་ཁ་པར་སླེབས་ཤག་ང་ཚོ་ལ། འདིའི་ནང་ལ་ད་ང་ཚོས་ཀྱི་ད་ཁ་པར་ལེན་ནས་ལེན་བྱེད་པའི་སྐབས་སུ་མི་194ཟླ་བ་གཅིག་ནང་ལ་ཁ་པར་ལེན་པ་རེད། འདིའི་ནང་ནས་ང་ཚོ་མི་68དེ་ཏོག་ཙམ་ཛ་དྲག་ཡོད་པ་མཐོང་ནས་ང་ཚོས་ཀྱི་ཡང་ན་ཨེམ་ཆི་བསྟེན་དགོས་འདུག་ཐད་ཀར་དུ་ཨེམ་ཆི་བསྟེན་དགོས་འདུག་ཡང་མིན་ན་ཨི་མར་ཇེན་སི་ཟེར་བ་ཛ་དྲག་གི་སྨན་ཁང་ལ་འགྲོ་དགོས་འདུག་ཡང་མིན་ན་མྱུར་དུ་ཡང་སྨན་ཁང་འགྲོ་ཡ་འགྲོ་རེད། ང་ཚོ་དེ་ཨ་རི་ལ་དཔེ་བཞག་ན་ཨར་ཇེན་ཁེར་ཟེར་གྱི་རེད། འདི་ལ་ཚོ་ལ་ཡིན་གཅིག་མིན་གཅིག་ངེས་པར་དུ་བསྟེན་དགོས་འདུག་ང་ཚོས་ཀྱི་སློབ་གསོ་བརྒྱབ་པ་ཡིན། བྱས་ཙང་བརྒྱ་ཆ་35ཁ་པར་བསྟེན་མཁན་འདིའི་ནང་ནས་མི་35དེ་ཏོག་ཙམ་ཛ་དྲག་ཡོད་པ་ང་ཚོས་ཀྱི་ཁ་པར་ལ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ཚོད་དཔག་བྱེད་དུས་ང་ཚོས་ཁོང་ཚོར་ལམ་སྟོན་ཞུས་པ་ནང་བཞིན་ཁོང་ཚོས་སྨན་ཁང་ལ་འགྲོ། ཁ་ཤས་སྨན་ཁང་ལ་རྙེད་ཐུབ་པ་བྱུང་བ་རེད། ཁ་ཤས་ཡང་སྨན་ཅིག་མཆོད་ནས་ཡང་སོ་སོའི་ནང་ལ་འགྲོ་དགོས་ཡོད་ནས་ཆགས་པ་རེད། ད་ཁྱོན་བསྡོམས་པ་འདི་འདུག་ཕྱོགས་ལྟ་དུས་ག་ནས་ང་ཚོ་ལོ་ཚད་ལ་དབྱེ་བ་མི་འདུག་སྐྱེ་བོ་ཕོ་དང་བུ་མོ་ལ་དབྱེ་བ་མི་འདུག་དུས་ཟླ་བ་གཅིག་གི་རིང་ལ་ཧི་མ་ལ་ཡ་དང་བོད་རིགས་མང་པོ་ཞིག་ལ་ནིའུ་ཡོག་དང་ནིའུ་ཇར་སི་ཨེ་རི་ཡ་དེ་བཞུགས་མཁན་མང་པོ་ཞིག་ལ་སྐུ་ངལ་ཆེན་པོ་ཞིག་འཕྲད་ཤག་ངས་ཞུ་ཐུབ་ཀྱི་རེད། ད་ལྟ་གཤམ་དེ་ལ་ནིའུ་ཡོག་གྲོང་ཁྱེར་ནང་བཞུགས་མཁན་བུ་བསྟན་འཛིན་བཟོད་པ་ལགས་ལ་དཀའ་ངལ་བྱུང་པའི་སྐབས་སུ་ཡིན་ན་ཁ་པར་ལེན་ནས་ནི་ཁོ་རང་ལ་རོགས་པ་ག་འདྲས་ཐོབ་ཡོད་མེད་སྐོར་དེ་གཟིགས་རོགས་གནང་། ཨ་ནི་འདིའི་ཞོར་ལ་ཨ་ནི་ལབ་ཡ་གཙོ་བོ་དེ་ག་རེ་ལབ་ཡིན་ན། ད་ལྟ་ནར་སི་སྒར་གྱི་ཚོགས་གཙོ་ཡོད་ར་པད་མ་རྡོ་རྗེ་ལགས་བྱས། ཨ་ནི་གཞན་པ་ནར་སི་ཆ་ཚང་། ཨ་ནི་དམིགས་བསལ་གྱི་པད་མ་རྡོ་རྗེ་ལགས་ཁོ་རང་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་རོགས་པ་ཡག་པོ་བྱས་སོང་། ཨ་ནི་འདས་པའི་གཞུག་ལ་ཁར་སང་སྨན་ཁང་ལ་ཡོད་དུས་ཙམ་པ་ཁོ་རང་ཡང་སེ་ཡང་སེ་ཁ་པར་བརྒྱབ་བྱས། ད་ག་འདྲས་འདུག་གནས་སྟངས་སྐོར་སྐད་ཆ་དྲིས། ཨ་ནི་གའིཌ་བྱས་ནས་དཔེ་མ་སྲིད་ཡག་པོ་བྱས་སོང་ཁོ་རང་གིས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཁོ་རང་ལ། ཨ་ནི་དྲང་གནས་ཀྱི་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་མ་ཟད་སྤྱི་མཐུན་ཚོགས་པ་གིས་ཨ་ནི་ཁ་ལག་བཀྱག་བྱས། ཨ་ནི་ག་རེ་དགོས་ན་སྤྲད་ཀྱི་འདུག་སྤྱི་མཐུན་ཚོགས་པའི་ངོས་ནས་དྲང་གནས་ཀྱི། ད་སྤྱི་མཐུན་ཚོགས་པ་གི་དམིགས་བསལ་ང་རང་འབྲེལ་བ་བྱེད་ས་གཙོ་བོ་དེ་ཨ་ནི་ཚེ་བརྟན་ལགས་བྱས། ཨ་ནི་ད་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རེད་ལ། བྱས་ཙང་ད་ང་ངོ་ཤེས་ཀྱི་མེད་ར་སོ། ཨ་ནི་ཁོ་རང་ག་ཅིག་མིང་འདི་རེད་ཤག་བསོད་ནམས་རྒྱ་འཕེལ་ལགས། ཅོ་བསོད་ནམས་རྒྱ་འཕེལ་ལགས། ཨ་ནི་རོགས་པ་དཔེ་མ་སྲིད་ཡག་པོ་བྱས་སོང་ཚང་མ་ལ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ང་དེ་ཧོ་ཊེལ་སྦུག་ལ་བསྡད་ཡོད། ཨ་ནི་ཀོ་རན་ཊིན་བྱས་ནས་ར། ད་ཕལ་ཆེར་ཀོ་རན་ཊིན་ལ་ནི་ཁ་ལག་གཟུགས་པོ་རི་ཀ་བར་བྱས་ནས་བསྡད་ཡོད། འདི་འདྲ་བོ་ཞིག་རེད་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་པད་མ་རྡོ་རྗེ་ལགས། བསྟན་འཛིན་བཟོད་པ་ལགས་ཀྱི་གནས་སྟངས་འདི་སྐོར་ལ་ཁྱེད་རང་ཚོས་ག་འདྲས་ཅིག་མཁྱེན་རྟོགས་བྱུང་སོང་། ཨ་ནི་ཁོང་ལ་ལམ་སྟོན་ག་རེ་ག་རེ་ཕུལ་བ་ཡིན། འདི་སྐོར་འགྲེལ་བཤད་གནང་རོགས་བྱེད། ད་བསྟན་འཛིན་བཟོད་པ་ལགས་ང་ཚོ་ལ་ཉིན་ཁ་པར་བཏང་གི་རེད། ཁོ་རང་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་ལ་ཁ་པར་ཉི་མ་ཉི་མར་ཁ་པར་ང་ལ་ཐེངས་ལྔ་གསུམ་བཞི་སླེབས་ཀྱི་རེད། ང་ཚོ་ཡང་སྨན་པ་གཞན་པ་ལ་ཁ་པར་མང་པོ་སླེབས་ཀྱི་རེད། བྱས་ཙང་ང་ཚོ་བསྟན་འཛིན་བཟོད་པ་ང་ཚོ་ད་རྒྱུན་རིང་པོ་ཅིག་ང་ཚོ་ལྟ་བསྡད་པ་རེད། ག་རེ་ག་བྱེད་ཀྱི་འདུག་ད་ང་ཚོ་ནད་པ་འདི་ཁ་པར་ལེན་པ་ཙམ་མ་ཡིན་པ་འདི་རྗེས་ལ་ང་ཚོས་ཁ་པར་བཏང་གི་ཡོད་རེད། ནད་པ་འདི་ག་འདྲས་ག་འདྲས་བྱེད་ཀྱི་འདུག་ཡར་རྒྱས་ག་འདྲས་ག་འདྲས་འགྲོ་གི་འདུག་ང་ཚོ་ཁ་པར་བཏང་བའི་ང་ཚོ་བསྟན་འཛིན་བཟོད་པ་ང་ཚོས་ག་དུས་ནས་ཛ་དྲག་ཞིག་མཐོང་གི་ཡོད་རེད། ག་དུས་ནས་དབུགས་བཏང་ཡ་དཀའ་ལས་ཡོད་པའི་བཟོ་འདྲ་ཅིག་ཉི་མ་གཅིག་ཁོ་རང་གི་ཁ་པར་ང་ཚོའི་གི་ནར་སི་པེ་རེག་ཊི་ཤ་ནར་བུད་མེད་ཅིག་ལ་ཁ་པར་ག་རེ་བཏང་ཡོད་པ་ཟེར་ན། ང་དབུགས་བཏང་ཡ་ཁག་པོ་འདུག་དེ་མ་ཟད་ང་ཁ་ནས་ཁྲག་ཐོན་གྱི་འདུག་ད་ང་ཚོས་ལམ་སང་ཧ་གོ་གི་རེད། ཁ་ནས་ཁྲག་ཐོན་དབུགས་དེ་དབུགས་བཏང་ཡ་ཁག་པོ་ཡོད་ན་ཡང་མིན་ན་གློ་བ་ལ་འདི་ཟགས་ཡོད་རེད། ད་ག་ཚོད་འདི་ཆུ་ཟགས་ཡོད་རེད། ཡང་མིན་ན་གློ་བ་ལ་ཁྲག་ཟགས་ཡོད་རེད། ད་ག་ཚོད་བྷ་ལཌ་ཁི་ལོཊ་ཟེར་གྱི་རེད། འོ་འདི་རུ་ཁྲག་ཟགས་ཡོད་པ་ཧ་གོ་ནས་ང་ཚོ་ལམ་སང་ཁོ་རང་ང་ལ་ཁ་པར་སླེབས་སོང་། ཁོ་རང་གིས་མོ་རང་གིས་པད་མ་ལགས་གཟིགས་དང་འདི་པཎ་ཆེན་འདི་བུ་འདིར་ཛ་དྲག་ཞིག་འདུག་ལབ་དུས་ངས་ཁོ་རང་ཁ་པར་བཏང་དུས་ཁོ་རང་ད་ག་རང་རེད་ཤག་བྱས་ཙང་ང་ཚོ་ལམ་སང་ཐད་ཀར་དུ་དུས་ཚོད་ད་ག་རང་ལ། ད་འདི་དུས་ཚོད་ལ་ག་ཡོད་ཟེར་ན་ད་911ཟེར་ན་ཛ་དྲག་གི་ཁ་པར་བཏང་བ་ཡིན་ན་ནམ་རྒྱུན་ཡིན་ན་ཨེམ་བུ་ལན་སི་སླེབས་ཀྱི་རེད། ཨེམ་བུ་ལན་སི་ཟེར་ན་དེ་རེད་བ། ད་སྨན་ཁང་ལ་ཁྲིད་འགྲོ་མཁན་མོ་ཊ་དེ་སླེབས་ཀྱི་རེད། ཡིན་ནའི་འདི་དུས་ཚོད་ལ་ད་མི་ན་མཁན་མང་དྲགས་ནས་ཨེམ་བུ་ལན་སི་911ཁ་པར་བཏང་བ་ཡིན་ནའི་ཨེམ་བུ་ལན་སི་སླེབས་ལ་ཆུ་ཚོད་གསུམ་བཞི་འགོར་གྱི་རེད། ད་ཨེམ་བུ་ལན་སི་མེད་ནས་ཉུང་བའི་དཀའ་ངལ། ཡིན་ནའི་ང་ཚོ་ལ་ཐབས་ཤེས་ག་ཡོད་ཟེར་ན། ཨེམ་བུ་ལན་སི་གཞུང་གི་ཨེམ་བུ་ལན་སི་མེན་པ་བྱས་སྒེར་པའི་ཨེམ་བུ་ལན་སི་ཁ་ཤས་ཤིག་ང་ཚོ་ཁ་པར་ཡོད་རེད། བྱས་ཙང་ངས་ལམ་སང་ཐད་ཀར་དུ་སྒེར་པའི་ཨེམ་བུ་ལན་སི་ཅིག་ལ་ཁ་པར་བཏང་ནས་ངེས་པར་དུ་ཡིན་ནའི་བཟོད་པ་འདི་ཨེམ་ཆི་སྨན་ཁང་ལ་ཁྲིད་རྒྱུ། སྨན་ཁང་དེ་ནམ་རྒྱུན་སྨན་ཁང་གཞུང་གི་སྨན་པ་མིན་པའི་སྒེར་པའི་སྨན་ཁང་ཡག་ཅིག་ལ་ཁྲིད་རྒྱུ་འདུག་ལབ་ནས་ཁོང་ཚོ་གི་ཨེམ་བུ་ལན་སི་དེ་ཐད་ཀར་དུ་ཕར་འགྲོ། བཟོད་པ་ཕ་ནས་ཁོ་རང་སྡོད་ཁང་ནས་ཡར་ལེན། སྨན་ཁང་ལ་ཁྲིད། ཨ་ནི་སྨན་ཁང་ལ་བསྙལ་ཨེ་འདྲ་ཆགས་པ་རེད། རྗེས་ལ་ལྟ་དུས་ག་ནས་ང་ཚོའི་བསམ་རྒྱུ་ད་ག་རང་རེད་ཤག་ད་བྷ་ལཌ་ཁི་ལོཊ་ཆགས་འདུག་ག་ད་ང་ཚོ་དུས་ཚོད་དང་གང་ཅིའི་ཐོག་ནས་ཡིན་ན་ཏག་ཏག་ ཏག་ཅིག་ལ་སྨན་ཁང་ལ་ང་ཚོ་སྐྱེལ་ཐུབ་པ་བྱུང་སོང་བསམ་བསམ་པའི་དྲན་སོང་། ཟོག་པོ་ཁོ་རང་རྗེས་ལ་ཁ་པར་བཏང་དུས་ང་ནི་དཔེ་མི་སྲིད་ཐུགས་རྗེ་གནང་། ངའི་སྲོག་དེ་རང་ཚོ་སྐྱབས་སོང་ཤེས་སོང་། དེ་བཟོད་པ་ནང་བཞིན་ཡང་ང་ཚོ་གི་ཀེས་མང་པོ་ཞེ་དྲག་བྱུང་རེད། གཅིག་ལ་རུམ་གཅིག་ལ་ཁ་ཡོད་ཟེར་ན་ང་ཚོ་ཡང་སྨན་ཁང་གཅིག་ནང་ལ་སྤོ་ལགས་གཅིག་སྙུང་རེད། དཔེ་མི་སྲིད་སྙུང་། ད་སྤོ་ལགས་དེ་ཕལ་ཆེར་གསོ་ཐུབ་ཡས་ཀྱི་ནུས་པ་མེད་པའི་ཨེམ་ཆི་གིས་ད་རེ་བ་མི་འདུག་ལབ་དུས་ག་ནས་ད་དབུགས་ཆད་ཀྱི་ཡོད་རེད། དབུགས་ཤོར་འགྲོ་གི་ཡོད་རེད། ཡིན་ནའི་ད་ཨེམ་ཆི་དང་ཁ་ཚ་ནད་པ་དང་ནང་མི་བར་ཐུག་འཕྲད་ཡོད་མ་རེད། ད་ཐུག་ཆོག་གི་ཡོད་མ་རེད། ད་དེ་ད་ལྟ་གི་ན་ཚ་གི་རྐྱེན་གྱིས་བྱས་ནས་ནི་ང་ཚོས་ཀྱི་འཕྲལ་ང་ཚོའི་ཚོགས་པའི་བརྒྱུད་ནས་ང་ཚོ་དགེ་བཤེས་བཀྲ་ཤིས་ལགས་རེད། དགེ་བཤེས་བཀྲ་ཤིས་ལགས་དང་དགེ་བཤེས་ལགས་ཁ་ཤས་ཡོད་རེད། ཁོ་རང་ཚོ་གིས་ཐད་ཀར་དུ་ཁ་པར་ཕར་བཏང་། ཕ་གི་ཨེམ་ཆི་དང་ཕ་གི་ང་ཚོ་གི་ནར་སི་ཡོད་ལ་ང་ཚོ་སྨན་ཞབས་པ་དང་ང་ཚོ་བོད་པའི་སྨན་ཞབས་པ་དང་ཨ་ནི་དགེ་བཤེས་ལགས་བར་ཁ་པར་བྱུང་། ཁ་པར་དེ་ནད་པའི་མདུན་ལ་ང་ཚོ་ཏག་ཏག་བི་ཌི་ཡོ་ཁོལ་ཟེར་ར་བི་ཌི་ཡོ་ཀོན་ཕ་རེན་སི་ནང་ཐོག་ནས་ཨ་ནི་དགེ་བཤེས་ལགས་ཀྱིས་སྨོན་ལམ་འདོན་བྱས་མཐའ་མ་མཐའ་མའི་འཆི་བའི་སྐབས་སུ་ཡིན་ནའི་སྨོན་ལམ་ཚང་མ་ཅིག་དངོས་སུ་མཇལ་ཡ་དེ་ཡོད་མ་རེད་དེ། བླ་མ་མཇལ་ཡ་ཡོད་མ་རེད་དེ། ཡིན་ནའི་ཁ་ས་གཟུགས་བརྙན་གློག་བརྙན་རླུང་འཕྲིན་ཐོག་ནས་ཨ་ནི་ཁ་ས་སྨོན་ལམ་དང་འཕོ་བ་ལ་སོགས་ཅིག་སྤྲད་ར། དེའི་རྗེས་སུ་མི་ཚང་དང་ནང་མི་ཚང་མ་དཔེ་མི་སྲིད་དགའ་བོ་བྱུང་། ད་ཐུགས་རྗེ་གནང་ཟེར། ཨེ་རེད། ད་ང་ཚོ་ནི་ཆགས་ཀྱི་རེད་བསམ་མ་སོང་། ཆགས་པ་ནང་བཞིན་རང་ཚོ་གི་རོགས་པ་བྱས་པ་ནང་བཞིན་ང་ཚོས་དེ་ནད་པ་འཆི་བ་རེད་དེ། ཡིན་ནའི་ནད་པའི་གཉེན་ལ་ག་ལ་གི་རེད། སྨོན་ལམ་ཅིག་དང་འཕོ་བ་ཅིག་གོ་ཡ་རག་སོང་ལབ་ནས་ཨེ་འདྲས་ཅིག་བཀའ་མོལ་ཞུ་གི་བྱུང་སོང་། བྱས་ཙང་ང་ཚོས་ཁྱོན་བསྡོམས་པའི་ང་ཚོ་འདི་དེ་ནད་པ་གཅིག་འདི་ནང་བཞིན་ང་ཚོ་ནད་པ་མང་པོ་ཅིག་གི་སྒྲུང་མང་པོ་ཡོད་རེད། ཡིན་ནའི་ད་ཚང་མ་ཞུ་མ་དགོས་བྱས། ཡིན་ནའི་ཨེ་འདྲས་རོགས་ཅིག་ཕན་ཐོགས་གང་ཐུབ་ཐུབ་ཅིག་བྱུང་སོང་བསམ་གྱི་འདུག། རེད། དེ་ག་ནང་བཞིན་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་དཀའ་ངལ་ཆེན་པོ་ཞིག་འདས་པའི་བདུན་ཕྲག་ཁ་ཤས་རིང་ག་འཕྲད་རེད། ད་རེས་བདུན་ཕྲག་ཡིན་ན་ཉི་མ་གཅིག་ལ་མི་གྲོངས་པའི་གྲངས་འབོར་དེ་ཡིན་ན་ཉུང་རུ་ཞེ་དྲག་འགྲོ་ཡོད་རེད། ཨ་ནི་གྲོང་ཁྱེར་ནིའུ་ཡོག་རིམ་པ་བཞིན་འཆར་གཞི་རིམ་པ་བཞིན་དུ་ད་སྒོ་ཕྱེ་ཡས་ཀྱི་གསལ་བསྒྲགས་དེ་ཡང་གནང་ཚར་བ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་རྣམ་པས་ནད་ཡམས་འདི་འཕྲད་པའི་སྐབས་བྱུང་བའི་སྐབས་སུ་ཡིན་ན་དཀའ་ངལ་དེ་གཟིགས་དེ་ལ་དཔག་པའི་འཆར་གཞི་ཅིག་བསྒྲིགས་ནས་ཨ་ནི་འདུག་གདོང་ལེན་བྱེད་དུས་ད་ཨ་རིའི་གྲོང་ཁྱེར་ནང་ལ་ད་བོད་མི་ཁྲི་བརྒལ་བ་དེ་འདྲས་ཡོད་རེད། དེའི་ནང་ནས་མི་200་ཅིག་ཁ་པར་བོད་སྐད་དང་ད་བལ་པོ་སྐད་རྒྱག་མཁན་དེ་ཚོ་ཁ་པར་འབྱོར་སོང་ལབ་དུས་གྲངས་ཀ་ཞེ་དྲག་གི་མང་པོ་མ་རེད། ཡིན་ནའི་དཀའ་ངལ་དངོས་གནས་ཚབས་ཆེན་པོ་འཕྲད་རྒྱུ་མང་པོ་འདུག་ད་ལྟ་ཁྱེད་རང་གིས་གོང་དུ་གསུངས་སོང་། མ་འོངས་པ་མངའ་སྡེ་གཞན་པ་ཡིན་ནའི་རྒྱལ་ཁབ་གཞན་པ་ལ་ད་ད་ལྟ་ཡིན་ནའི་ནད་འདི་གི་རྦ་རླབས་མ་སུ་ནས་གསར་པ་ཅིག་འཕྱུར་སྲིད་པ་དེ་འདྲའི་ཚོད་དཔག་བྱས་བསྡད་ཡོད་རེད་བ། ཨ་ནི་ལམ་སྟོན་སྙིང་བསྡུས་ག་རེ་ཡོད། ད་ང་ཚོས་ད་ལྟ་གི་བཤད་ཡ་བྱས་ན་ད་ང་ཚོ་འདི་ཀོ་བིད་19་འདི་ད་ཚར་ཡོད་མ་རེད། ནད་འདི་ནད་འབུ་འདི་འཛམ་གླིང་ནས་མ་འགྲོ་བར་དུ་ལྷག་གི་རེད་ཟེར་གྱི་ཡོད་རེད། ད་ང་ཚོ་ལོ་རྒྱུས་ལ་བལྟ་བ་ཡིན་ན། སྔོན་མ་སི་པེ་ནིཤ་ཕུ་ལུ་ཟེར་མཁན་2000་ཕལ་ཆེར་སྤྱི་ལོ་1913་ཡིན་ན་18་ཡིན་ན་དེ་ཆགས་པ་རེད། འདི་ཆགས་པའི་དུས་ཚོད་ལ་ལམ་སང་ལོ་གཅིག་ལ་འགྲོ་ཡོད་མ་རེད། ལོ་གཉིས་འགོར་བ་རེད། སི་པེ་ནིཤ་ཕུ་ལུ་འདི་གང་ཚ་འཛམ་གླིང་ནས་མ་ཡལ་བ་ཆགས་ཡོད་དེ་ལོ་གཉིས་འགོར་བ་རེད། གང་ཚ་ང་སི་པེ་ནིཤ་ཕུ་ལུ་འདི་དང་ད་ལྟ་ང་ཚོའི་གི་ཀོ་བིད་19་ཏོག་དབྱིབས་ནད་གཞི་འདི་དང་གཅིག་པ་འདྲ་བོ་རེད། ཁོང་ཚོའི་གི་ད་ཁ་ལ་བ་ནད་འབུ་འདི་གཅིག་གཅིག་གཅིག་འདྲ་བོ་རེད། དེ་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ནས་ནད་འབུ་འདི་མར་འགྲོ་ཡོད་མ་རེད། སྤྱི་ཚོགས་ལ་ད་ལྟ་བསྡད་ཡོད་རེད། དབྱར་ཁ་ཤར་བ་ཡིན་ན་ཕལ་ཆེར་ཉུང་རུ་ཆགས་ཀྱི་རེད། དགུན་ཁ་འདི་ལས་མང་ང་ལངས་སྲིད་པའི་ས་ཉེན་ཁ་དང་མང་པོ་ཞིག་མཐོང་གི་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ཚོགས་པའི་ངོས་ནས་ད་ང་ཚོ་ཆུ་མ་སླེབས་སྔོན་ལ་རགས་རྒྱག་དགོས་འདུག་ད་ཆུ་མ་སླེབས་སྔོན་རགས་རྒྱག་ད་དགུན་ཁ་འདི་ལས་ཆེ་ཆགས་པ་ཡིན་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། བྱས་ཙང་ད་ལོ་ང་ཚོ་གྲ་སྒྲིག་མེད་པའི་རྒྱུ་མཚན་བརྟེན་ནས་ང་ཚོ་དཀའ་ལས་ག་རེ་འཕྲད་པ་ཟེར་ན། ཁ་རས་འདི་དཀའ་ལས་ཞེ་པོ་འཕྲད་པ་རེད། ཁ་རས་འདི་ལ་གཟུགས་པོ་ལ་གོན་དཀའ་ལས་ཞེ་པོ་འཕྲད་པ་རེད། ང་ཚོའི་འཆར་གཞི་ནང་ལ་ད་ང་ཚོ་དངུལ་ཡིན་ན་འབེལ་པོ་ལྷོད་ལྷོད་ཡོད་མ་རེད། ང་ཚོ་དངུལ་བསྡུ་རུབ་བྱས་ནས་ཁ་རས་གང་མང་མང་ཅིག་ད་ཡོད་པའི་སྐབས་སུ་ཁྲོམ་ལ་ཡོད་པའི་སྐབས་སུ་ང་ཚོ་མང་པོ་ཅིག་ཉོ་ཡས་ཀྱི་འཆར་གཞི་བྱེད་ཀྱི་ཡོད། ག་ཅི་ཟེར་ན་ད་སི་པེ་ནིཤ་ཕུ་ལུ་དེ་ལོ་གཉིས་འགོར་བ་རེད། ད་ལྟ་ཀོ་བིད་19་འདི་ལོ་གཉིས་འགོར་མ་སྲིད་ཡོད་མ་རེད། ད་ད་ལྟ་མང་པོ་བཤད་ཡས་མང་པོ་ཅིག་བལྟས་པ་ཡིན་ན་ད་ལོ་དབྱར་ཁ་ལས་ཏིས་འཇམ་པ་ཡིན་ན་དགུན་ཁ་འདི་ལས་མང་ང་ཉེན་ཁ་ཚ་ཡོད། ལངས་ཡས་ཉེན་ཁ་ཚ་ཡོད་རེད། ད་བྱས་ཙང་ཆུ་མ་སླེབས་ཡིན་ན་རགས་རྒྱབ་པའི་ང་ཚོ་ཐབས་ཤེས་ད་བྱེད་ཀྱི་ཡོད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་གང་ཐུབ་ཐུབ་ཀྱི་བསམ་བློ་དང་འཆར་གཞི་ད་བཀོད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡིན། ལགས་སོ། ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་པའི་སྨན་ཞབས་ཚོགས་པའི་ཚོགས་གཙོ་པད་མ་རྡོ་རྗེ་ལགས་ནས་ད་རེས་ད་དཀའ་ངལ་འཕྲད་པའི་སྐབས་སུ་ད་སྨན་ལ་ལྟ་སྐྱོང་ཟེར་འགྲོ་ད་དཀའ་ངལ་ཆེ་ཤོས་འཕྲད་ས་དེ་ཚོ་ལ་ད་སྨན་ཞབས་ཚོགས་པའི་ངོས་ནས་ལྟ་སྐྱོང་དེ་འདྲ་གནང་ཡོད་རེད། ད་རེས་ལས་རིམ་ཐོག་ལ་འདིའི་ཐོག་ལ་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་སོང་ཡོངས་རྫོགས་ལ།